མི་མང་རྣམ་པ་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་སྟོབས་རྒྱལ། དེ་རིང་ང་གོ་ཧ་ཊི་ང་རང་སྨན་ཁང་ཡོད་ས་ནས་བཤད་ཀྱི་ཡོད། ཁ་སང་ཕྱི་ཟླ་དང་པོ་ཏ་རིག་3་གི་ཉིན་མོར་ངས་གཏམ་བཤད་བྱས་པ་རེད། ད་ང་ཚོ་2024་དེ་བོད་ཀྱི་ལོ་ལ་བསྒྱུར་དགོས་ཀྱི་རེད་ཟེར་ཅིག་ལས་གཞི་དེའི་མིང་ལ་ང་དང་ང་ཚོ་ཟེར་ལབ་ཀྱི་ཡོད། དེ་དངོས་ཡོད་གནས་སྟངས་རེད་ཤག་ང་དང་ང་ཚོ་གི་ལས་ཀ་དེ་མ་འགྲུབ་པ་ཞིག་ལས་ཀ་བྱུང་གི་མི་འདུག་དེ་གསལ་པོ་རེད་དེ་ཤག་དེ་ཉིན་མོ་གཏམ་བཤད་ཉན་མཁན་ཚང་མ་འདི་ལ་ཤེས་ཤག་དང་པོ་དེ་ལ་ང་ག་རེ་ཞུ་འདོད་ཡོད་ལབ་པ་ན། དེ་ཁྱེད་རང་ཚོ་གི་ཕེ་སི་བུག་ལ་གཟིགས་པ་གཟིགས་རེད། དེ་མིན་ན་ཡུ་ཊུབ་ནང་ལ་བླུག་གི་ཡིན། ཡུ་ཊུབ་དེ་མིང་ལ་ལུག་རྫི་གི་རེ་བ་ཟེར་བྲིས་ཡོད། ང་ལུག་རྫི་གི་རེ་བ་ལ་བྲིས་ཡོད། དང་པོ་དེ་འདི་བྱས། གཉིས་པ་དེ་ལ་འདི་ལ་ཤེར་བྱེད་དགོས་དེ་ང་རང་ཚོ་ཚང་མ་གི་འགན་ཆེན་པོ་ཞིག་རེད་དྲན་གི་ཡོད། ག་རེ་ཟེར་ན། ང་དང་ང་ཚོ་གི་ལས་གཞི་རེད་མ་གཏོགས་ང་བཀྲ་ཤིས་སྟོབས་རྒྱལ་གྱི་ལས་གཞི་མ་རེད། ད་འདི་ཡང་གསལ་པོ་མཁྱེན་དགོས་ཀྱི་རེད། དེ་ང་སྒེར་ལ་ཁྱེར་ཡོད་པའི་ལས་ཀ་ཞིག་རེད་པ་ཟེར་ཁྱོན་ནས་མ་རེད། དེ་གསལ་པོ་ཡིན། དངོས་ཡོད་གནས་སྟངས་ཇི་ལྟར་ང་ཚོ་ལས་ཀ་དེ་བྱེད་ཐུབ་ཀྱི་ཡོད། བྱེད་ཐུབ་ཀྱི་རེད། དེ་རེད། ད་ཁ་སང་ངེད་ཀྱིས་གཅིག་གི་སྐྱབས་མགོན་རིན་པོ་ཆེ་སྐུ་དང་གསུང་གཉིས་ལ་ཉམས་ཆག་ཆེན་པོ་འགྲོ་ཤག་དེ་ཉམས་ཆག་འགྲོ་བ་དེ་ནི་ཐུགས་སྤྲོ་པོ་མེད་པ་རང་བཞིན་རེད། ང་འཇིག་རྟེན་པ་ཅིག་ཉམས་མྱོང་གཞིར་བཞག་ནས་བཤད་པ་ཡིན་ན། འཇོན་ཐང་ཅན་གྱི་ཕ་མ་ཅིག་མཐའ་མ་དེ་བུ་རྒྱུད་ལ་འགན་སྤྲད་དགོས་རེད། དེ་ནི་བུ་རྒྱུད་དེ་ཏག་ཏག་མ་བྱས་པ་ཡིན་ན། དུས་དང་མ་མཐུན་པ་ལོ་རྒས་འགྲོ་ཡ་དེ་དངོས་ཡོད་གནས་སྟངས་ཤིག་རེད་དེ་ཞུས་པ་ཡིན། ད་ང་ཚོ་གི་ལས་གཞི་དེ་སྒྲུབ་ཡ་དེ་ལས་སླ་པོ་ཞེ་པོ་རེད་ཤག་གལ་སྲིད་དེ་སྒྲུབ་ཡ་བྱས་ན་སྐྱབས་མགོན་རིན་པོ་ཆེ་གི་སྐུ་དང་གསུང་ཉམས་ཆག་འགྲོ་བ་དེ་ག་ལ་གང་འཚམ་ཞིག་སླར་གསོ་བྱེད་ཐུབ་ཡ་ནི་དངོས་ཡོད་གནས་སྟངས་ཅིག་རེད། དེ་རེད། དང་པོ་དེ་ལ་དེ་ཞུ་འདོད་བྱུང་། ད་དེ་དེ་དུས་ངས་བརྟན་བཞུགས་སྐོར་སྐད་བཤད་པ་རེད། བརྟན་བཞུགས་དེ་ཆོས་བརྒྱུད་ཚང་མ་གི་བླ་ཆེན་རྣམ་པ་དང་ད་ག་ནང་བཞིན་གྱི་མཁན་པོ་དང་སྤྲུལ་སྐུ་དགེ་འདུན་པ་སེར་སྐྱ་མི་མང་གི་ངོས་ནས་ཅིག་བྱེད་དགོས་ཀྱི་འདུག་ལབ་པ་རེད། ངས་བརྟན་བཞུགས་ཕུལ་དགོས་ཀྱི་འདུག་དེ་ཡང་ཁས་ལེན་དང་དམ་བཅའ་ཅིག་ཕུལ་དགོས་ཀྱི་འདུག་ད་ལྟ་བར་དུ་བརྟན་བཞུགས་མང་པོ་ཕུལ་བ་རེད་དེ། དེ་ཅིག་གི་ཆགས་སྡང་དང་འགྲན་རྩོད་མཉམ་པོ་ཕུལ་མ་གཏོགས་དངོས་ཡོད་གནས་སྟངས་ཤེས་བྱ་ཕུལ་བཞག་པ་བྱུང་མ་སོང་ཞུ་རྒྱུ་བྱུང་དེ་དུས། དེ་རེད། ད་ངས་བླ་མ་བླ་ཆེན་རྣམ་པ་ཚོར་བཅར་བ་ཡིན། གོང་མ་རིན་པོ་ཆེ་ནི་སྔོན་མ་བཅར་ཚར་བ་ཅིག་རེད། བོད་ཀྱི་གསོ་བ་རིག་པ་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་ཕྱུག་པོ་ལམ་ཁྲིད་འགྲོ་ཡ་འདི་ལ་རྒྱབ་སྐྱོར་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་ལ་དེ་རྐྱང་ནས་ཡིན་དེ་ཞུ་མ་དགོས་བྱས། ད་ག་ནང་བཞིན་གྱི་བོན་པོ་གི་བླ་ཆེན་བཅར་ཚར་བ་ཅིག་རེད། ཁ་སང་ཉི་མ་ད་ག་རང་བོད་ཀྱི་གསོ་བ་རིག་པ་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་ཕྱུག་པོ་ལམ་ཁྲིད་ཡ་ཆེད་དུ་བཅར་བ་རེད། མཉེས་པོ་ཞེ་དྲག་གནང་བ་རེད། འདི་ཚང་མ་ངས་ལབ་མ་དགོས་བྱས། ད་ཁ་སང་ང་རྙིང་མའི་གི་བླ་ཆེན་ནམ་མཁའི་སྙིང་པོ་རིན་པོ་ཆེ་ལ་བཅར་བ་ཡིན། ཁོ་རང་མཉེས་པོ་ཞེ་པོ་གནང་གི་འདུག་ད་ག་ནང་བཞིན་གྱི་སི་ཏུ་རིན་པོ་ཆེ་བཀའ་བརྒྱུད་ཀྱི། ད་ག་ནང་བཞིན་གྱི་མི་འགྱུར་རིན་པོ་ཆེ་བཅར་བ་ཡིན། ཁོ་རང་ཚོར་ངས་ག་རེ་ཞུས་པ་ཡིན་ཟེར་ན། ཐུགས་རྗེ་གཟིགས་ཞུས་པ་ཡིན། ད་ད་ལྟ་ང་ཚོ་ཉག་ཕྲ་པོ་དང་དཀའ་ལས་ཁག་པོ་ཞེ་པོ་ཞིག་ནང་བསྡད་ཡོད། བོད་མིའི་སྒྲིག་འཛུགས་ཡོད་རེད་དང་ཡོད་མ་རེད་ཟེར་ཏེ། དྲི་བ་དེ་གང་སླེབས་ཀྱི་ཡོད། སྐྱབས་མགོན་རིན་པོ་ཆེ་བཞུགས་པའི་རིང་ལ་བོད་མིའི་སྒྲིག་འཛུགས་ཡོད་མ་རེད་ལབ་ན་ལབ་མ་དགོས་ཅིག་དང་ལབ་མ་ཐུབ་པ་ཅིག་རེད། དངོས་ཡོད་གནས་སྟངས་གཞི་བཞག་ནས་ཊེག་ནི་ཀལ་སྒང་འདྲ་བ་གཞི་བཞག་འགྲོ་བས་ན། དམངས་གཙོ་ཀ་བ་གསུམ་ལ་བརྟེན་པའི་གི་དམངས་གཙོ་དེ་མེད་ལབ་ན་མ་འགྲིག་གི་མེད། བཀའ་ཤག་ལ་བཀའ་བློན་འདང་བ་མེད། ཁྲིམས་ཁང་ལ་ཁྲིམས་དཔོན་མེད། སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་མེད། དམངས་གཙོ་ཀ་བ་གསུམ་ཅིག་ཚང་བ་ཅིག་མེད། ཐུགས་རྗེ་གཟིགས། ད་ང་ཚོ་ཚང་མ་གིས་ཅིག་བྱེད་དགོས་ཀྱི་འདུག་ཞུ་རྒྱུ་བྱུང་། དེ་བླ་མ་ཚོ་ཡིན་དེ་ཡིན། དངོས་གནས་འགན་ཞིག་ཡག་པོ་ཞིག་ལེན་གྱི་འདུག་དེ་དགའ་པོ་བྱུང་། དེ་མི་མང་དེ་ཞུ་འདོད་བྱུང་། ད་ང་རང་ཚོ་གིས་བྱེད་རྒྱུ་མ་གཏོགས་བླ་ཆེན་རྣམ་པ་ལ་ཤག་ཁྱོན་ནས་མི་འདུག་ད། གནང་ཆོག་ཆོག་རེད་ཤག་གྲ་སྒྲིག་ཨང་གསར་རེད་ཤག་འདི་གཅིག་ཞུ་འདོད་བྱུང་། དེའི་རྗེས་ལ་ད་ངེད་ཀྱིས་སྐད་ཆ་འདི་བཤད་ཚར་བའི་རྗེས་ལ་སྤྱི་བཏང་གི་བཀྲ་ཤིས་སྟོབས་རྒྱལ་ཁྱོད་2026་ལ་ཁྱོད་སྲིད་སྐྱོང་ཡིན་ད་ལག་པ་བཏང་མཁན་ང་ལ་མང་པོ་ཞེ་པོ་ཡོད་རེད། ངས་ལབ་ཀྱི་ཡོད། 2026་ང་སྲིད་སྐྱོང་ཡིན་ད་ལབ་དགོས་ཀྱི་མ་རེད། 2026་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་གནས་ཀྱི་རེད་དམ་མ་རེད། དེའི་སྒང་ལ་ང་ཚོ་གིས་བགྲོ་གླེང་བྱེད་དགོས་ཏེ་འགན་འཁུར་ཡོད་ན་སྲིད་སྐྱོང་རང་ཚོ་སུས་ཀྱིས་བྱེད་འགྲོ་གི་རེད་ལབ་ཀྱི་ཡོད། དེ་རིང་ང་ག་རེ་ལབ་ཀྱི་ཡོད་ཟེར་ན་ང་སྲིད་སྐྱོང་ལངས་ཀྱི་མེད། དེ་རྣམ་པ་ཚོ་གསལ་བསྒྲགས་བྱེད་འདོད་ཡོད། སྲིད་སྐྱོང་ལངས་ཀྱི་མེད། ག་རེ་བྱས་ནས་ལབ་པ་ན། སྤྱི་བཏང་སྲིད་སྐྱོང་ཐོབ་སྲིད་ཀྱི་རེད་མ་ཐོབ་སྲིད་ཀྱི་རེད། ད་ཅིག་བློ་བཟང་སེང་གེ་ཕྱོགས་གཏོགས་ཀྱིས་སྤེན་པ་ཚེ་རིང་ལ་ཁྱེད་རང་ཡག་ག་འདུག་ལག་པ་བཏང་འདུག་སྤེན་པ་ཚེ་རིང་གི་ཕྱོགས་གཏོགས་ཀྱིས་བློ་བཟང་སེང་གེ་ལ་ཁྱེད་རང་ཡག་ག་འདུག་ལག་པ་བཏང་འདུག་ཁྱེད་རང་ཕྱིན་ཏག་ཏག་རེད་ལབ་འདུག་ང་ལབ་ཀྱི་ཡོད། ཁོ་རང་གཉིས་ལ་ང་ཡག་ག་ཡོད་ལབ་ཀྱི་ཡོད་དེ། ང་རང་བསམ་བློ་དེ་འདྲ་ཞིག་གིས་འགྲོ་བསྡད་དགོས། ག་རེ་ཡིན་མིན་ལ་མ་ལྟོས་པའི་ང་སྲིད་སྐྱོང་བྱེད་ཀྱི་མེད་འདུག་ཐུགས་རྗེ་གཟིགས། བྱེད་དགོས་ཀྱི་མི་འདུག་ག་རེ་བྱས་ན་ན་ད་ལྟ་ངེད་ཀྱི་ལས་གཞི་དེ་རྒྱ་ཆེན་པོ་དང་དངོས་གནས་བོད་པ་ བོད་མིའི་སྒྲིག་འཛུགས་དང་བོད་མི་ཚང་མ་ལ་དགོས་ཡག་གི་ལས་གཞི་ཅིག་ཡིན། དེ་སྒྲུབ་དགོས་ཀྱི་མ་གཏོགས་སྲིད་སྐྱོང་བྱེད་དགོས་ཡ་གཙོ་བོ་རེད་མི་འདུག་དང་པོ་དེ་འདི་ཞུ་འདོད་བྱུང་། དེ་ག་རེ་བྱས་ནས་ངས་གསལ་འགོད་གསལ་བསྒྲགས་བྱེད་དགོས་འདུག་ལབ་པ་ན། ད་མི་འགའ་ཤས་ཅིག་དངོས་གནས་རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་དང་འབྲེལ་བ་ཡོད་པ་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ལ་ཕན་པའི་ལས་ཀ་ག་རེ་བྱེད་དགོས་འདུག་ཟེར་འདི་ལས་ལྷག་པའི་གི་བཀྲ་ཤིས་སྟོབས་རྒྱལ་ཁོ་ཅང་ང་ལ། ཁོ་ད་ལྟ་ནས་སྲིད་སྐྱོང་གི་གྲ་སྒྲིག་བྱེད་ཀྱི་འདུག་ལབ་ཀྱི་རེད། དེ་རྣམ་པ་ཚོ་ལབ་མ་དགོས་པ་ཅིག་དེ་གང་བསམ་བློ་བཏང་མ་དགོས་པ་ཅིག་བཟོ་གི་ཡོད། རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་ལ་ཕན་པའི་བསམ་བློ་ཅིག་བཏང་རོགས་གྱིས། དེ་བསམ་བློ་དེ་བཏང་མ་དགོས་པ་ཅིག་བཟོ་གི་ཡོད། དང་པོ་དེ་ལ། གཉིས་པ་དེ་ལ། སྤེན་པ་ཚེ་རིང་ལངས་ཀྱི་ཡོད་འགྲོ། བློ་བཟང་སེང་གེ་ལངས་ཀྱི་ཡོད་འགྲོ། ད་ལྟ་གྲ་སྒྲིག་བྱེད་ཀྱི་ཡོད་འགྲོ། བསམ་བློ་བཏང་གི་ཡོད་འགྲོ། ད་ངས་ལས་གཞི་དེ་འདྲ་ཅིག་སྒྲིག་དགོས། ང་སྲིད་སྐྱོང་ལངས་བསྡད་མཁན་མི་ཅིག་ཡིན་དུས། སྤེན་པ་ཚེ་རིང་གི་རྒྱབ་སྐྱོར་དང་སྤེན་པ་ཚེ་རིང་ཁོང་རིགས་བྱེད་པའི་གི་ང་ལ་ཅིག་གནོད་སྐྱེལ་ཡ་དང་ལས་གཞི་འདི་ལ་འགྲོ་མ་ཐུབ་གི་དངོས་གནས་འབད་བརྩོན་བྱེད་མ་སྲིད་མ་རེད། དེ་རིང་སང་སྡུག་ཅག་ཞེ་དྲག་རེད་སྤྱི་ཚོགས་འདི། ད་ག་ནང་བཞིན་བློ་བཟང་སེང་གེ་དང་བློ་བཟང་སེང་གེ་ཁོང་རིགས་ཀྱི་ད་དངོས་གནས་ཅིག་མཉམ་རུབ་ཀྱི་ལས་ཀ་བྱེད་འདོད་ཡོད་མཁན་འདི་ཚོ་གིས་ང་ལ་གནོད་སྐྱེལ་སྲིད་ཀྱི་རེད། རྒྱུ་མཚན་འདི་འདྲས་ལ་བལྟས་ནས་ང་སྲིད་སྐྱོང་ལངས་ཀྱི་མེད་ལབ་པ་ན། ཕན་མ་ཐོགས་ན་གནོད་སྐྱེལ་དགོས་ཀྱི་མ་རེད་བ། དེ་བྱས་ནས་ང་སྲིད་སྐྱོང་ལངས་ཀྱི་མེད་ཐག་ཆོད་ཀྱི་ཡོད། དེ་བྱས་ནས། དེ་གཅིག་གསལ་པོ་ཞུ་འདོད་བྱུང་། གཉིས་པ་དེ་ལ། ད་ང་ཚོ། བཀྲ་ཤིས་སྟོབས་རྒྱལ་དེ་ལས་ཀ་དེ་བྱེད་ཐུབ་ཀྱི་རེད་པས། རྒྱ་ཆེན་པོ་ཞིག་མ་རེད་པས། ངས་ལབ་ཀྱི་ལས་ཀ་དེ་ལས་སླ་པོ་ཞེ་དྲག་རེད། ག་རེ་ལབ་ན། སྐྱབས་མགོན་རིན་པོ་ཆེ་སྐུ་ཚེ། དགུང་ལོ་113་ལ་གང་བསྟན་དགོས་འདོད་ཡོད་མཁན་གྱི་མི་ཤ་སྟག་རེད་ཤག་བོད་པ་ཡོད་ཚད་དེ། བོད་མིའི་སྒྲིག་འཛུགས་ཡག་པོ་དགོས་འདོད་ཡོད་མཁན་ཤ་སྟག་གི་མི་རེད་ཤག་ཡིན་ན་ཅིག་གཙོ་སྟངས་དང་ཅིག་འགན་འཁྱེར་སྟངས་ཅིག་ཏག་ཏག་མ་བསྡད་པའི་གནས་སྟངས་རེད་མ་གཏོགས། གཞན་པ་ཚང་མ་བོད་མིའི་སྒྲིག་འཛུགས་ཡག་པོ་གནས་དགོས་ཡ་འདོད་པ་ཡོད་མཁན་ཤ་སྟག་རེད་ཤག་རྒྱུ་མཚན་དེ་ལ་ད་ལས་ཀ་ལས་སླ་པོ་ཞེ་དྲག་རེད། དེ་འདྲས་ཡིན་པ་ཡིན་ན། དེ་ད་ལྟ་དཀའ་ངལ་དེ་ག་རེ་བྱས་ནས་འཕྲད་པ་རེད་དེ་དྲི་བ་ཞིག་རེད། ད་ལྟ་དཀའ་ངལ་དེ་ག་རེ་བྱས་ནས་འཕྲད་པ་རེད་ལབ་པ་ན། ད་ང་ཚོ་བོད་པ་གི་ལམ་ལ་འགྲིག་གི་མ་རེད་མ་གཏོགས་ཆོས་བྱས་ན་རྨོངས་དད་རེད། ཆབ་སྲིད་བྱས་ན་རྨོངས་དད་རེད། དེ་གསལ་པོ་རེད། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་མ་ཉི་མ་དཔའ་མོ་21་བར་འདོན་གི་ཡོད་རེད། དེ་ཉི་མ་གཅིག་ལ་ཚར་21་འདོན་གི་རེད། ཡིན་ན་སྒྲོལ་མའི་ནང་གི་ནང་དོན་དེ་གང་ལ་བཤད་ཞུ་ན། ད་ང་ཚོ་ཅིག་བཟོད་པ་བསམ་གཏན་སྤྱོད་ཡུལ་ཉི་མ་ལབ་རེད་བ། མ་སྒྲོལ་མ་ཞེ་པོ་འདོན་མཁན་སྐད་ཅིག་སྒྲོལ་མ་ཤེས་ཀྱི་ཡོད། དེ་བཟོད་པ་བསམ་གཏན་སྤྱོད་ཡུལ་ཉི་མ་ག་ལ་སྤྱོད་བཟོད་པ་རེད་ད་ཨ་ཁུ་བཟོད་པ་རེད་ན། ཀོན་ཕིའུ་སི་ཆགས་བསྡད་འདུག་ཁྱེད་ཀུན་ལབ་ཐུབ་ཀྱི་མི་འདུག་ད་ག་རང་རེད། ཆོས་བྱས་ན་རྨོངས་དད་རེད། ཆབ་སྲིད་ན་རྨོངས་དད་རེད། རྨོངས་དད་ག་འདྲས་རེད་ལབ་པ་ན། སྤེན་པ་ཚེ་རིང་ཡག་པོ་ཞེ་པོ་ཅིག་ཡོད་རེད་ལབ་ཀྱི་འདུག་སུ་གིས་ལབ་ཟེར་ན་རྡོ་རྗེ་གིས་ལབ་ཀྱི་འདུག་ལབ་རེད། སོ་སོ་གིས་ལྟ་ཐུབ་ཡོད་མ་རེད། ཡག་པོ་ཡིན་པ། ལབ་ཐུབ་ཡོད་མ་རེད། བློ་བཟང་སེང་གེ་ཡག་པོ་ཞེ་པོ་ཅིག་འདུག་ལབ་ཀྱི་འདུག་སུ་གིས་ལབ་ཀྱི་རེད། ཡེ་ཤེས་ཀྱིས་ལབ་ཀྱི་རེད། སོ་སོ་གིས་ལྟ་ཐུབ་ཡོད་མ་རེད། རྒྱུ་མཚན་འདི་འདྲས་ལྟ་ནི་70%་ཐམ་པ་དེ་རྨོངས་དད་རེད་ཤག་རྨོངས་དད། དེའི་ནང་ནས་30%་ལྷག་སོང་། ད་70་ཕུད་ཚར་བའི་གི། 15%་དེ་དུས་རྟག་ཏུ་རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་རང་ལ་ཕན་པའི་ལས་ཀ་བྱེད་བསྡད་མཁན་འདུག་15%་ཅིག་སྒེར་གྱི་ཁེ་ཕན་ལྟ་ནས། ད་སྲིད་སྐྱོང་རྣམ་པ་གཉིས་ལས་ཐོག་དང་ཟུར་པ་གཉིས་ཀྱིས་ཅིག་ཁྱེད་ཚོ་དཀྲུག་ཤོག་བྱེད་ཤོག་ད་ལབ་ཀྱི་ཡོད་ན་མེད་ན་ཧ་མ་གོ། ཡོད་སྲིད་མེད་སྲིད་མེད་པ་འོང་སྟངས། ཡིན་ན་སྒེར་གྱི་ཁེ་ཕན་ཅིག་བསྐྲུན་ཡ་ཡ་རྒྱུག་མ་མ་རྒྱུག་བྱེད་རྒྱུ་མེད་ན་མ་གཞི་ཚང་མ་བྱེད་ན་ང་ཚོ་དཀྲུག་མཁན་དེ་15%་དེ་རེད་དེ་ཤག་དེ་བཞིན་70%་དེ་ང་ཚོ་དངོས་ཡོད་གནས་སྟངས་གཞིར་བཞག་ནས་བཤད་ནས་འགྲོ་བ་ན་རྨོངས་དད་དེ་ནས་ཕར་སྟོན་ཆོག་གི་འདུག་ལས་སླ་པོ་ཞེ་དྲག་རེད། དེ་ནས་15%་དེ་དང་པོ་ན་ཡག་པོ་ཡོད་པ་བྱས། 15%་དེ་ཁོ་རང་དངོས་གནས་མཉམ་རུབ་ཀྱི་འགན་འཁྱེར་ན་ནི་ཨང་ཀི་དང་པོ། མ་འཁྱེར་བས་ན་ཁྱད་པར་གེགས་པོ་ཞིག་ཡོད་མ་རེད། ཁོ་ལ་ཡར་རྒྱུག་མར་རྒྱུག་དང་ཡར་མར་བྱེད་ཡག་གི་ཡུལ་དེ་བརླག་པ་རེད། ནི་ད་ག་རེད། དེ་བྱས་ནི་ལས་སླ་པོ་ཞེ་དྲག་རེད་ཤག་དེ་གཅིག་ཞུ་འདོད་བྱུང་། དེ་རེད། ད་དེ་ནས་ག་རེ་ལབ་འདུག་སྤྱི་འཐུས་གྲོས་ཚོགས། ཚོགས་ཐུབ་ཀྱི་རེད་དམ་མ་རེད། ཐུབ་པ་ན་ག་རེ། མ་ཐུབ་པ་ན་ག་རེ་ཡོང་གི་རེད་ཟེར། ཚོགས་ཐུབ་ཀྱི་རེད་ཟེར་ལབ་ཀྱི། དང་པོ་དེ་ལ་ག་རེ་བྱས་ལབ་ན། ད་འོས་བསྡུ་སླེབས་ཡ་ལ་ལོ་གཉིས་མ་བྱས་ཡོད་མ་རེད། ཁོ་རང་ཚོ་ལམ་ཁ་བཟོ་ཡ་དེ་ཚོགས་ཀྱི་རེད། དེ་ལབ་པ་ངས་ལབ་ཀྱི་མེད། མ་ཚོགས་པ་ན་གཡུག་ཤོག་ཁྱད་པར་གེགས་དགོས་ཆོག་མ་རེད། ང་རང་ཚོ་མི་མང་དེ་རྡོག་རྡོག་བྱས་བསྡད་དེ་ཁོ་ཚོ་ལོ་གཉིས་ཕྱེད་ལ་ཁོ་ཚོ་ང་ཚོ་དུག་ལོག་ཕུད་པ་ནང་བཞིན་ཕུད་གཡུག་ཆོག་གི་རེད། ལོ་གཉིས་ལ་གེགས་དགོས་བྱེད་འགྲོ་གི་མ་རེད། ཁོ་རང་ཚོགས་ན་ཚོགས། མ་ཚོགས་ན་མ་ཚོགས། འཛིན་སྐྱོང་གི་རྩིས་ཁྲ་དེ་ཚོ་མུ་མཐུད་ནས་འགྲོ་བསྡད་ཀྱི་རེད། དཀའ་ངལ་འཕྲད་ཀྱི་མ་རེད། ང་ཚོ་ཡང་གཅིག་སྤེན་པ་ཚེ་རིང་ཁོང་ཡིན་མདོག་མདོག་བྱས་ནས་ཡར་ཐོན་ཡོང་རྒྱུ་ངས་ད་བློ་བཟང་སེང་གེ་གིས་ཁོང་ཡིན་མདོག་མདོག་བྱས་ནས་གཅིག་ཚོགས་མ་ཐུབ་ཀྱི་ཐབས་ཤེས་བྱེད་དགོས་ཡ་འདྲ་པོ་ད་དེ་འདྲས་ཁྱོན་ནས་མ་གནང་རོགས་བྱེད། མི་མང་དེ། ཞེ་ཚོམ་ཆེན་ཤོག་དགོས་འདུག་ད། ཁོ་རང་ཚོ་ག་རེ་བྱེད་བྱེད། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་བརྟན་ཡ་བྱས་ཏེ་བརྟན་བཞུགས་ཕུལ་ཡ་དེ་ད་འདི་ཁས་ལེན་དམ་བཅའ་དང་མཉམ་པོ་ཕུལ་ཐུབ་ཡ་གི་འབད་བརྩོན་བྱས་ནས་བསྡད་དགོས་ཀྱི་འདུག་མ་གཏོགས་དེ་འདྲས་ཡར་མར་བྱས་དེ་ནི་ཁྱོན་འགྲིག་མི་འདུག་ད་དང་པོ་དེ་ལ་འདི་གཅིག་ཞུ་འདོད་བྱུང་། གཉིས་པ་དེ་ལ་ད་ང་ཚོ་གཅིག་གི་ཁྱད་པར་དེ་ག་བར་འགྲོ་ཟེར་ན་མདོ་སྟོད་དང་མདོ་སྨད་གཉིས་བར་ལ་མ་མདོ་སྟོད་དང་དབུས་གཙང་གཉིས་བར་ལ་ཁྱད་པར་འགྲོ་དུས་ང་རྟག་པར་མི་ཚང་མ་ཐུག་བསྡད་ཀྱི་ཡོད། ངོ་ཤེས་བསྡད་ཀྱི་ཡོད། སྤྱི་བཏང་གི་སའེན་སི་གི་ལབ་ཀྱི་རེད། ག་རེ་ལབ་ཀྱི་རེད། Every 30 kilometer ནི་མི་གི་ནེ་ཅར་དང་མི་གི་བཟོ་ལྟ་ལ་ཁྱད་པར་འགྲོ་གི་ཡོད་ལབ་ཀྱི་རེད། ད་ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་ད་ཀི་ལོ་མི་ཊར་སྟོང་ཕྲག་སྟོང་ཕྲག་གི་ཁྱད་པར་རེད་འདུག་ཨ། དེ་འདྲས་ཀྱི་ཏིས་ཁྱད་པར་དེ་དེ་ང་ཚོ་ཕན་ཚུན་ལ་ཨན་ཌར་སི་ཊེན་ཌིང་བྱེད་དགོས་འདུག་དེ་ཁྱད་པར་དེ་ག་རེ་འདུག་ཟེར་ན་ཁོ་རང་བཞིན་གྱི་རེད། དེ་ང་ཚོ་ཨན་ཌར་སི་ཊེན་ཌིང་བྱེད་དགོས། བཟའ་ཚང་བྱེད་པ་ན་གཅིག་གི་སྤྱོད་པ་གཉིས་ཀ་སྤྱོད་པ་བསྟུན་པ་ན་ནང་མི་དེ་ཡག་པོ་འཁྱོལ་འགྲོ་གི་འདུག་ཨ། དེ་ནང་བཞིན་ང་ཚོ་གི་གཅིག་གི་ཆོལ་ཁ་ཆོལ་ཁ་གི་གཅིག་མི་གི་ཁམས་འཁྱེར་ཕྱོགས་དེ་ཏིས་བསྟུན་ཐུབ་པ་ན་ཨན་ཌར་སི་ཊེན་ཌིང་བྱེད་པ་ན་ང་རང་སྤྱི་ཚོགས་ཀྱི་ཚད་དེ་ཕན་པ་རང་རེད། ག་རེ་ཟེར་ན་རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་ལ་འགན་འཁྱེར་མཁན་ཤ་སྟག་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་དགོས་མཁན་ཤ་སྟག་རེད་མ་གཏོགས་འདི་ལྷག་པ་གལ་ཀུ་ཅིག་མ་རེད། ད་ཁྱད་པར་ག་བ་འདུག་ཟེར་ན། མདོ་སྟོད་ཀྱི་མི་དེ་ག་རེ་ཅིག་འདུག་ཟུར་ཅིག་ཧ་གོ་ན་ཚང་མ་ཧ་གོ་སོང་ལབ་མཁན་ཞིག་འདུག་དབུས་གཙང་མི་དེ་གང་ཚང་ཧ་གོ་ན་ཧ་གོ་ན་མ་གོ་མདོག་མདོག་དོན་རྟོགས་ན་མ་རྟོགས་མདོག་མདོག་བསྡད་དེ་ངེས་ཅིག་ད་ཁོ་གཉིས་བར་ལ་ཁྱད་པར་ཞིག་འགྲོ་སོང་ཨ། ད་དངོས་གནས་བྱས་ན། གཅིག་མདོ་སྟོད་ཀྱི་ཟུར་ཅིག་ཧ་གོ་ན་ཧ་གོ་བ་དེ་ལ་གཅིག་དངོས་གནས་གཅིག་དེ་འདྲ་རང་ཡིན་ན་མེད་ན་ཞིབ་འཇུག་ཏིས་བྱས་ནས་དེ་ཏིས་ཉུང་ལབ་ཡག་གི་ཐབས་ཤེས་བྱས། དབུས་གཙང་གི་ཧ་གོ་ན་ཧ་གོ་ན་གོ་མ་གོ་མདོག་མདོག་དོན་རྟོགས་ན་མ་རྟོགས་མདོག་མདོག་ཅིག་ཧ་གོ་ན་གོ་བ་རང་རེད་ཤག་ཟེར་ནས་ག་ལ་གང་ཚང་ཡར་ཕར་དེ་ནི་གཉིས་ཀ་ཨན་ཌར་སི་ཊེན་ཌིང་བྱས། གཅིག་གི་ཁམས་རིགས་ཀྱི་གོམས་གཤིས་དེ་དེ་འདྲས་བྱོས། དབུས་གཙང་གི་གོམས་གཤིས་དེ་དེ་འདྲས་བྱོས་ཟེར་ནས་ཨན་ཌར་སི་ཊེན་ཌིང་བྱས་པ་ན་དེ་ནི་ང་ཚོ་ལ་དཀའ་ངལ་དེ་ཉུང་རུ་ཞེ་པོ་འགྲོ་ཡ་རེད། དེ་གཅིག་བྱས། དེ་ནས་ག་རེ་འདུག་ཟེར་ན། ཁམས་རིགས་དེ་ག་རེ་ལབ་འདུག་ཟེར་ན། ཁོ་རང་ཚོ་གཅིག་གི་དཔོན་པོ་འདྲ་གཅིག་ཁོ་རང་ཚོ་ཡིད་ཆེས་བྱེད་ས་མི་གཅིག་གི་ཊེ་བལ་དེ་ནག་པོ་གཅིག་ཡོད་པ་ན་འདི་དཀར་པོ་རེད་ད་ཟེར་ན་དཀར་པོ་རེད་ཟེར་ན་ཁོ་དངོས་གནས་གཅིག་བདེན་པ་བཟོ་ཐུབ་ཀྱི་འདུག་གནས་སྐབས་རིང་ལ། ཡིན་ན་ཁོ་རྒྱུན་རིང་པོ་བསྡད་ཡག་གི་བདེན་པ་བྱེད་པ་ཟེར་མ་རེད། འོ་འདི་ནག་པོ་མ་དཀར་པོ་རེད་མི་འདུག་ནག་པོ་རེད་འདུག་ཟེར་ན་མིག་ལྟ་རོགས་བྱེད། མིག་གང་མ་ཡོག་ལྟ་མ་གོ་ཐབས་ཅིག་བྱེད་འདུག་དབུས་གཙང་གིས་འདི་ནག་པོ་རེད་ད་ཟེར་ན། ནག་པོ་མཐོང་འདུག་ཡིན་ན་ནག་པོ་ཡིན་ན་མེད་ན་ད་དུང་གཅིག་ཕྱི་ཕྱི་བཏང་ནས་འདི་ནང་ནས་དཀར་པོ་འདྲ་འདོན་རྒྱུ་མི་འགྲོ། འོག་ལ་དཀར་པོ་འདྲ་མེད་འགྲོ་ཟེར་ན་ཡང་དཀར་པོ་རེད་ལབ་ནག་པོ་རེད་ལབ་རོགས་བྱེད་ཀྱི་མི་འདུག་དེའི་ཕྱོགས་གཉིས་ཀ་ནས་ཏིས་གཅིག་ཉུང་སྟངས་དེ་ད་ཕན་ཚུན་ལ་ཨན་ཌར་སི་ཊེན་ཌིང་ཁོའི་གོམས་གཤིས་དེ་འདྲས་བྱེད་ད་ཁོའི་གོམས་གཤིས་དེ་འདྲས་བྱེད་ད་བསམ་པ་ན་ང་ཚོ་དཀའ་ངལ་ཁུ་ཁུ་ཅི་འཕྲད་ཡ་རེད་མི་འདུག་དེ་ཉོ་རྣམ་པ་ཚོ་གི་དེ་ང་རང་ཚོ་གཅིག་ནེ་ཅར་གྱི་ཁྱད་པར་རེད་ཤག་འོ་དེ་ང་ཚོ་ཨན་ཌར་སི་ཊེན་ཌིང་གཅིག་བྱེད་དགོས་འདུག་ད་དེ་ནས་བླ་མ་རྣམ་པ་ཚོར་བཅར་ཚར་བ་ཡིན། ད་དེ་རྗེས་ལ་ག་རེ་ལབ་འདོད་ཡོད་ཟེར་ན་དེ་རྗེས་ལ་ད་ང་དབུ་མའི་ལམ་ལབ་ཡ་དེ་ལ། དེ་རྗེས་མ་ཧབ་ཏ་དེ་ལ་ངེད་ཀྱི་དབུ་མའི་ལམ་གྱི་འགྲེལ་བཤད་ཅིག་བརྒྱབ་འདོད་ཡོད། ད་ད་ལྟ་དབུ་མའི་ལམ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 ་གྱི་རྒྱལ་སྲས་སྤེན་པ་ཚེ་རིང་རེད། དབུ་མའི་ལམ་གྱི་རྒྱལ་སྲས་ཟམ་གདོང་རིན་པོ་ཆེ་རེད་ལབ་དུས་དོ། ངས་འདི་ཁས་ལེན་གྱི་མེད། དབུ་མའི་ལམ་གྱི་རྒྱལ་སྲས་སྤེན་པ་ཚེ་རིང་དང་དབུ་མའི་ལམ་གྱི་རྒྱལ་སྲས་ཟམ་གདོང་རིན་པོ་ཆེ་གཉིས་ཡིན་ན་སྐྱབས་མགོན་རིན་པོ་ཆེ་ག་རེ་རེད་ཟེར་ཅིག་འདི་དྲི་བ་བྱོས་ང་ལ། འོ་འདི་ལ་གཞི་བཞག་ནས་ང་དབུ་མའི་ལམ་གྱི་སྐོར་ལ་ཧབ་ཏ་རྗེས་མ་འདི་ལ་གསལ་པོ་གསལ་རྐྱང་བྱས་ནས། ང་རང་གི་ཧ་གོ་ཚོད་དེ་འགྲེལ་འདོད་ཅིག་འགྲེལ་བཤད་རྒྱབ་འདོད་བྱུང་། རྒྱབ་ཐུབ་ཀྱི་ཡང་རེད་བསམ་གི་ཡོད། ང་མང་པོ་འབད་བརྩོན་བྱས་བཞག་པ་བྱས། འགན་འཁྱེར་ནས་འབད་བརྩོན་བྱས་བཞག་པ་བྱས། རྒྱུ་མཚན་དེ་འདྲའི་ལྟ་ནས། དེ་ནས་ལས་གཞི་དེ་མིང་ལ་ག་རེ་ཟེར། ང་དང་ང་ཚོ་གི་ལས་གཞི་རེད་ད་འོ། དེ་བྱས་ནས་མི་མང་ཚང་མས་ཀྱི་འགན་ཡོད་རེད། དེ་ནས་མི་མང་ཚང་མས་ཀྱི་འདི་ལ་ཅིག་ཤེར་བྱེད་ཡ་དང་མི་མང་ཚང་མས་ཀྱི་ཤེར་བྱེད་པའི་མཉམ་པོ་ལ་སྐད་ཆ་ཚིག་གཉིས་བཤད་ནས་སོ་སོ་གི་དགའ་ས་ཉེ་ས་དང་སོ་སོ་གི་འབྲེལ་བ་ཡོད་དེ་ངའི་མི་ལ་འགྲེལ་བཤད་རྒྱག་ནས་རྣམ་པ་ཚོ་གྲོས་བསྡུར་གནང་རོགས་གྱིས་ཞུ་གི་ཡོད། དེ་ནི་བཀྲ་ཤིས་བདེ་ལེགས། མང་པོ་ཞུས་ན་ཡང་མི་རྣམ་པ་ཚོ་ཅིག་ཐུགས་སྤྲོ་མེད་པ་དང་ལྟ་འདོད་མེད་པ་དང་ལྟ་མ་ཐུབ་ནས་ད་ཡིན་དགོས་རེད་བ། དེ་ནས་ཕེ་སི་བུག་ནང་ཡོད་པ་དེ་ཡོད་པ་རེད། དེ་མིན་ན་ལུག་རྫི་གི་རེ་བ་ལབ་ནས། ཡུ་ཊུབ་བརྒྱུད་འདི་ནང་གཟིགས་རོགས་གྱིས་ཞུ་གི་ཡོད་དོ། བཀའ་དྲིན་ཆེ།